ཡ་ད་ཚང་མ་ལ་སྔ་དྲོ་བདེ་ལེགས། ངས་སྐད་གོ་གི་འདུག་སྔ་དྲོ་བདེ་ལེགས་ཡིན་ལགས། འོ་ཡ། པ་ཝར་པོའིན་ཊི་འདི་གཟིགས་དང་། པ་ཝར་པོའིན་ཊི་འདི་གཟིགས་དང་། མཐོང་གི་འདུག་གི་ལགས། འོ་ཡ། ད་ང་ཚོ་རྫུན་བྱས། ཡ། ད་ཡང་འཁྲུག་ཤག་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བར་འགྲོ་ཚར་ར། འདི་བར་དུ་ཚར་ཡིན་འདྲ། ད་བརྣབ་སེམས་སྐོར་སླེབས་ད་བརྣབ་སེམས། བརྣབ་སེམས་མ་འགྲེལ་བཤད་རྒྱག་བྱས། ད་དེ་རིང་དུས་ཚོད་རིང་པོ་ཞེ་དྲག་བཀག་གི་མེད་ད། གང་ཡིན་ཟེར་ན་ཁྱེད་ཚོ་ཡང་ཁ་ཤས་ཀྱིས་ཝེག་སིན་འདི་བྱས་བྱས་གཟུགས་པོ་བདེ་བོ་མེད་པ་ཡིན་ཟེར་བ། ཚ་བ་འབར་མཁན་ལ་སོགས་པ་དེ་འདྲ་ཡོད་ཡིན་ཟེར་བ། ད་དུས་ཚོད་རིང་པོ་ཞེ་དྲག་བཀག་མེད་ད། ད་བརྣབ་སེམས་ལ། ཡ་གཅིག་སླེབས་སོང་ད། བསྟན་འཛིན་ཐབས་མཁས་སླེབས་སོང་། དེ་ལ་ཐབས་མཁས། ད་བརྣབ་སེམས་ལབ་ན་ག་འདྲ་ཅིག་ལབ་འོ་ལབ་ན་བརྣབ་སེམས་ལབ་ན་ཡ་ཡང་གཅིག་སླེབས་སོང་། ཀརྨ་བསྟན་འཛིན་སླེབས་སོང་ད། ནམ་རྒྱུན་ཁྱོད་ཚོ་འཛིན་གྲྭ་ཨོ་སུ་ཡོད་དྲན་སོང་ད་མགྱོགས་པོ་འདྲ་ཞིག་སླེབས་ཡོད་དྲན་དེ་རིང་གང་ག་རྗེས་ལུས་རེད་ཞིག་ད་བརྣབ་སེམས་ལབ་ཡ་དེ་ག་འདྲ་ཅིག་ལབ་དགོས་རེད་ལབ་ན། བརྣབ་སེམས་ལབ་ཡ་དེ་སྤྱིར་བཏང་ནས་འདོད་ཆགས་ཀྱི་ཁོངས་སུ་གཏོགས་པ་ཅིག་རེད། འདོད་ཆགས་ཀྱི་ཁོངས་སུ་གཏོགས་པ་བྱས། བརྣབ་སེམས་ལབ་ཡ་དེ་འདོད་ཆགས་ཀྱི་དབང་གིས་སེམས་ཕ་གི་ལ་ཡ་སྦྱར་བསྡད་ཡོད་ར། ཁ་བྲལ་མ་ཐུབ་ནས་ཕ་གི་ལ་སྦྱར་བསྡད་བསམ་བློ་འདི་རྐྱང་རྐྱང་འཁོར་བསྡད་ཡོད་ར། འོ་འདི་ལ་བརྣབ་སེམས་ལབ་པ། འདོད་ཆགས་ལབ་ཡ་དེ་སྤྱིར་བཏང་ནས་ཁ་ཐུག་ཁོ་རང་ག་རེ་ཡིན་ན་ཅིག་རྒྱུ་ནོར་ལོངས་སྤྱོད་ཡིན་ན་འདྲ་འདུག་ཨ་ནི་བུད་མེད་ཡིན་ན་འདྲ་འདུག་བུ་ཡིན་ན་འདྲ་འདུག་བུ་ཡིན་ན་རྫིག་པོ་འདྲ་བོ་མཐོང་ཡ་དང་བུ་མོ་ཡིན་ན་ད་སྙིང་རྗེ་མོ་མཐོང་ཡ་ལབ་པ་རེད། མཛེས་མ་མཐོང་ཡ་ལ་སོགས་པ་ཡོང་གི་ཡོད་རེད། འོ་དེ་འདྲའི་གི་ཡིད་དུ་འོང་བ་ཞིག་མཐོང་ནས་ཞེ་པོ་ཅིག་ན་ག་ལབ་པ་རེད། སྒྲོ་ཞེ་པོ་ཅིག་བཏགས་ཡ་ཅིག་ཡོད་ར། སྤྱིར་བཏང་ནས་ཡིད་དུ་འོང་བའི་གི་ཚད་ལ་ཕར་བརྒལ་ནས་ཕར་སྒྲོ་བཏགས་ཡ་དེ་འདོད་ཆགས་ལབ་ཀྱི་རེད། འདོད་ཆགས་ལབ་ཡ་དེ་འདི་འདྲས་ཅིག་རེད། མཁྱེན་སོང་། ད་བརྣབ་སེམས་ལབ་ཡ་དེ་འདོད་ཆགས་ལབ་ཡ་དེ་ཁ་ཐུག་པས་ཡིད་དུ་འོང་བ་ཞེ་པོ་ཅིག་མཐོང་། དེའི་རྐྱེན་བྱས་ནས་ནི་ཕ་གི་དྲན་ཏེ་སེམས་དེ་ཕ་གི་ལ་སྦྱར་བསྡད་ཡོད་ར། དེ་བློས་མ་ཐུབ་པའི་བཟོ་འདྲ་ཆགས་བསྡད་ཡོད་ར། འོ་འདི་ག་རེ་ལབ་ན་ཨ་ནི་བརྣབ་སེམས་ཟེར་བ་ད། དཔེར་ན་ཁྱེད་རང་ཚོ་དེ་རིང་ད་ཁྱེད་རང་ཚོ་དཔེ་འདྲ་བོ་བཞག་དགོས་རེད་ད། ཁྱེད་རང་ཚོ་དེ་རིང་ཤོ་པིང་མོལ་ཅིག་འགྲོ་རེད་ད། ཚོང་ཁང་ཆེན་པོ་ཅིག་ནང་ཕྱིན། ཁྱེད་རང་ཚོ་བུ་མོ་ཡིན་ན་ད་དེ་བ་ད་སྟོད་པས་ཟེར་བ་ར་བེག་ཆུང་ཆུང་དེ་འདྲ་མཐོང་སྙིང་རྗེ་མོ་ཞིག་མཐོང་། ད་འདི་ཞེ་པོ་ཡག་པོ་ཞིག་མཐོང་། འདི་ཉོ་མ་ཐུབ་པ་བྱས། ཚུར་ནང་ལ་ཡང་ཚུར་ལོག་སླེབས་ཚར་སོང་ན། ཨ་ནི་ཕ་གི་གི་བེག་འདི་དྲན་བསྡད་ཡོད་ར། ད་འདི་ད་ཉོ་མ་ཐུབ་ན་ད་འགྲིག་མ་སོང་བསམ་བསམ་པས། བེག་འདི་ཞེ་པོ་སྙིང་རྗེ་མོ་འདུག་ད་འདི་ད་ངས་ཉོ་དགོས་འདུག་བསམ་ནས། ག་འདྲ་འཛིན་གྲྭ་ནང་ལོགས་ཡིན་ན་བེག་འདི་བསམ་བློ་འཁོར་བསྡད་ཡོད་ར། འོ་འདི་བརྣབ་སེམས་ཟེར་དེ་ད། ད་རྒྱུ་ནོར་ལོངས་སྤྱོད་ལ་ཡ་ཨ་ནི་དཔེ་ཞེ་པོ་ཅིག་ཆགས་པ་སྐྱེས་ནས་དེ་ལ་ཡ་སེམས་སྦྱར་བསྡད་ཡོད་ར། འོ་འདི་ལ་བརྣབ་སེམས་ཟེར་ད། མཁྱེན་སོང་། བརྣབ་སེམས་ལབ་ན་དེ་འདྲའི་འདྲ་བོ་ཅིག་རེད་ད། སྦྱར་རྩི་ནང་བཞིན་ད་ཁོ་ཕེ་བི་ཀོལ་ནང་བཞིན་རེད། ཕ་གི་སྦྱར་ས་གཅིག་ལ་སྦྱར་ནས་ཚུར་གློད་རོགས་བྱེད་དགོས་མ་རེད། མཁྱེན་སོང་། འོ་དེ་འདྲ་ཅིག་ལ་བརྣབ་སེམས་ལབ་པ་ད། འོ་བྱས། ད་བརྣབ་སེམས་འདི་ལ་རིགས་གསུམ་ཡོང་གི་འདུག་ཨ། བདག་གི་བ་ལ་བརྣབ་སེམས། གཞན་གྱི་བ་ལ་བརྣབ་སེམས། གཉིས་ཀ་མ་ཡིན་པའི་བརྣབ་སེམས། བདག་གི་བ་ལ་ཟེར་ན་ད་སོ་སོའི་གི་ཡོན་ཏན་དང་སོ་སོ་ལ་ཡོད་པ། སོ་སོའི་གི་དག་པ་སོགས་སོ་སོ་ལ་ཡོད་བསྡད་པའི་ཡོན་ཏན་ག་རེ་ཡིན་ན་འདི་ལ་ཡང་ཆགས་པ་སྐྱེ། དཔེར་ན། སོ་སོ་ལ་ཡ་སོ་སོ་རིགས་མཐོ་པོ་འདྲ་བོ་ཅིག་ན། ཨ་ནི་རིགས་ལ་ཡ་སོ་སོ་རིགས་འདི་ཞེ་པོ་ཅིག་ཡག་པོ་ཡིན་བསམ་ནས་ཡང་སྤོབས་པ་ཞེ་པོ་ཅིག་སྐྱེ་ཡ་ར། འོ་འདི་འདྲའི་གི་ཆགས་པའི་དབང་གིས་སེམས་འདི་ག་དུས་ཡིན་ནའི་ང་རིགས་ཞེ་པོ་ཅིག་ཡག་པོ་ཡིན་བསམ་ནས་ད་ཅིག་སེམས་ལ་ཆགས་པ་སྐྱེ་བསྡད་ཡ་ཅིག་ཡོད་ར། འོ་འདི་འདི་འདྲ་རེད་དེ། ད་དེ་ནང་བཞིན་སོ་སོ་གི་རྒྱུ་ནོར་ལོངས་སྤྱོད་བྱུང་ན། འདི་ལ་ཡ་ཆགས་པ་ཞེ་པོ་ཅིག་སྐྱེས་ཏེ་སེམས་འདི་ལ་ག་དུས་ཡིན་ནའི་སྦྱར་བསྡད་ཡ་ཅིག་ཡོད་ར། དེ་བདག་གི་བ་ལ་བརྣབ་སེམས་ཟེར། ད་གཞན་གྱི་བ་ལ་བརྣབ་སེམས་ལབ་ན་གཞན་གྱི་རྒྱུ་ནོར་ལོངས་སྤྱོད། ད་གཞན་གྱི་བུད་མེད། གཞན་བུད་མེད་ཡིད་དུ་འོང་བ། ད་གཞན་བུ་རྫིག་པོ་འདུག་ནི་ད་ཡིད་དུ་འོང་བ་དེ་འདྲ་ལ་ཡ་སེམས་ཆགས་བྱས། ཨ་ནི་དེ་ཡ་སྦྱར་བསྡད་དེ་ཡོད་ར། འོ་ད་འདི་ཚོ་སྤྲད་དེ་ཨ་ནི་གཞན་གྱི་བ་ལ་བརྣབ་སེམས་ཟེར། འོ་ད་འདི་འདྲ་འགྲོ་གི་རེད། མཁྱེན་སོང་། ད་འདོད་ཆགས་ཀྱི་དབང་གིས་འདི་འདྲ་ཡོང་གི་རེད། དཔེར་ན་འདི་འདྲ་ཡོང་གི་འདུག་བུ་དང་བུ་མོ་ཁ་ཤས། བཟའ་ཚང་ལོགས་ཀ་ཆགས། བྷི་རེག་ཨབ་ཆགས། ཨ་ནི་ཁ་ཤས་ནི་ཌི་བོར་སི་བྱས། གང་ག་ཕྱིན་ནས་ས་ཡིག་བརྒྱབ། གང་ག་ཕྱིན་ནས་ད་དཔེ་ཤོག་གུ་ལོགས་ཀ་བཟོས་ཚར་ན་ད་དུང་ཡིན་ན་ཡང་སེམས་ནང་ལོགས་ལ་ཕ་གི་བློས་མ་ཐུབ་ཡས་ཅིག་ཡོད་ར། བུ་ཡིན་ན་བུ་མོ་དེ་བློས་མ་ཐུབ་ཡས་བཟོ་འདྲ་ཅིག་ག་དུས་ཡིན་ན་སེམས་དེ་འདི་རྐྱང་ཡང་དྲན་བསྡད་ཡ་ཅིག་ཡོད་ར། བུ་དེ་ཡིན་ན་བུ་མོ་དེ་ཚུར་བློས་མ་ཐུབ་ཡས་བཟོ་འདྲ། བུ་མོ་ཡིན་ན་བུ་ཚུར་བློས་མ་ཐུབ་ཡས་དེ་ཕལ་ཆེར་བརྣབ་སེམས་རེད་ད། མཁྱེན་སོང་། ཞེ་པོ་ཅིག་ཆགས་པ་ཞིག་བསྡད་དེ་ཡོད་ད། མཁྱེན་སོང་། འོ་ད་གཞན་གྱི་བ་ལ་བརྣབ་སེམས་ཟེར་དེ། ད་གཉིས་ཀ་མ་ཡིན་པའི་བརྣབ་སེམས་ལབ་ཡ་ཞིག་འདུག་གཉིས་ཀ་མ་ཡིན་པའི་བརྣབ་སེམས་ལབ་ཡ་དེ་སོ་སོའི་གི་ཁྱད་ཆོས་མ་ཡིན་པ། སོ་སོའི་གི་བདག་པོ་བཟུང་བ་མ་ཡིན་པ། མི་གཞན་གྱི་བདག་པོ་བཟུང་བ་མ་ཡིན་པ། ད་ཐུན་མོང་གི་བདག་པོ་བརྗོད་ར། ང་རང་ཚོ་མི་མང་གི་རྒྱུ་ནོར་ལོངས་སྤྱོད། མི་མང་གི་ཅ་ལག་རྒྱུ་ནོར་ལོངས་སྤྱོད་ང་ཚོ་སྤྱི་རྫས་ཟེར་ཡ་བརྗོད་ར། འོ་ད་འདི་འདྲས་ལ་ཆགས་པ་སྐྱེ་ཡ་ཡོད་ར། དཔེར་ན་ང་ཚོ་དེ་རིང་སང་ཉིན་ཀ་རབ་ཤན་བྱས་ཏེ་གཞུང་གི་དངུལ་ལ་ཡང་ཆགས་པ་སྐྱེ་བ་ར། གཞུང་གི་དངུལ་འདི་ད་མགོ་སྐོར་བཏང་ནས་མི་མང་གིས་ཧ་མ་གོ་བ་བྱས། ཁྲིམས་ཀྱིས་ཧ་མ་གོ་བ་བྱས། ཨ་ནི་ག་ལ་གཞུང་གི་དངུལ་འདི་ཟ་ཡ་གི་ཐབས་ཤེས་བཏང་བ་ར། ད་གཞུང་གི་དངུལ་འདི་སོ་སོ་སྒེར་ལ་བདག་གི་ཡོད་མ་རེད། མི་གཞན་དག་ལ་བདག་གི་ཡོད་མ་རེད། འདི་ཚང་མའི་གི་བདག་པོ་རེད་མ་གཏོགས་མི་གཅིག་གི་སྐད་ཆ་སྐད་མ་རེད། འདི་གཉིས་ཀ་མ་ཡིན་པ་ཟེར་བ་ད། གཉིས་ཀ་མ་ཡིན་པའི་ན། གཉིས་ཀ་མ་ཡིན་པ་ལ་ཨ་ནི་ག་ལ། ད་གཉིས་ཀ་མ་ཡིན་པའི་རྒྱུ་ནོར་ལོངས་སྤྱོད་དང་དེ་ཚོ་ལ་ཡ་ད་བརྣབ་སེམས་སྐྱེ། ཨ་ནི་སྤྱི་བ་གི་ད་ཅིག་ག་ཤིང་ནགས་འདྲ་བོ་དེ། ཨ་ནི་ཅིག་རི་དང་རི་དང་ཡོད་ར། རི་ཡི་ནང་ལ་གསེར་དང་དངུལ་དང་གཏེར་ཁ་དང་དེ་ཚོ། ཨ་ནི་ཁ་ཤས་འདུག་ཨ། ད་ཧབ་ལུས་བརྒྱབ་ནས་གཞུང་གིས་ཧ་མ་གོ་བ་བྱས་ནས་གཏེར་ཁ་སྔོག་འདོན་བྱས། འོ་ད་གསེར་བཏོན་ལ་སོགས་པ་དེ་འདྲའི་ལས་ཀ་བྱེད་མཁན་མང་པོ་རེད་བ། འོ་འདི་ཚོ་ཕྲན་བུ་ཁ་ལ་གཉིས་ཀ་མ་ཡིན་པ་ལ་བརྣབ་སེམས་ཟེར་ཆགས་འདུག་འོ་ད་དེ་འདྲའི་གི་གསེར་དང་དངུལ་དང་དེ་འདྲའི་ལ་ཆགས་པ་ཤུགས་ཆེན་པོ་ཅིག་སྐྱེས་ནས་ཨ་ནི་བྱས་ཏེ་གཉིས་ཀ་མ་ཡིན་པ་ལ་བརྣབ་སེམས་ཟེར་ཏེ། ཡ་ད་བརྣབ་སེམས་འགྲིག་སོང་སློབ་ཕྲུག་ཚོ། བརྣབ་སེམས་ཟེར་འགྲིག་སོང་། སོ་གི་ལ། ད་ཁྱེད་རང་ཚོ་ནམ་རྒྱུན་བརྣབ་སེམས་དེ་ཤུགས་ཆེན་པོ་ཅིག་ཚོར་གྱི་ཡོད་མེད་མི་ཤེས་ཏེ། མཚམས་རེ་ཡང་ཆགས་པ་ཤུགས་ཆེན་པོ་སྐྱེ་དུས། དམིགས་བསལ་གྱིས་ད་གློག་བརྙན་དེ་ཚོ་ལྟ་ན་ཧ་གོ། ད་ཕོ་བུ་མོ་དགའ་བོ་སྒྲིག་མཁན་དེ་ཚོ་ལ་ཨ་ནི་བརྣབ་སེམས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་པ་ཞིག་མཐོང་གི་ད། འོ་ད་འདི་འདྲས་རེད། ད་བརྣབ་སེམས་ཟེར་འདི་འདྲས་རེད་ད། མཁྱེན་སོང་། འོ་ད་འདི་བྱས། ད་འདི་ནི་གནོད་སེམས་ཟེར་རེད། ད་གནོད་སེམས་དང་ཁོང་ཁྲོ་ལབ་ན་ད་དུ་ད་དོན་དག་གཅིག་པ་འདྲ་བོ་རེད། ཞེ་དྲག་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། གནོད་སེམས་ཁོང་ཁྲོ་ཞེ་སྡང་ཟེར། གཞན་ལ་གནོད་པའི་བསམ་བློ་དེ། ད་ཁོང་ཁྲོ་ཟེར་དེ་གཞན་ལ་གནོད་པའི་བསམ་བློ་དེ། མཁྱེན་སོང་། ད་གནོད་སེམས་དང་ཁོང་ཁྲོ་ཟེར་དེ་ཡག་པོ་ཞེ་དྲག་མ་རེད། དྲང་པོ་བཤད་ན། འཛམ་བུ་གླིང་འདིའི་སྒང་ད་སྡུག་ཤོས་གཅིག་ད་འདི་རེད། མཁྱེན་སོང་། ཨ་ནི། ག་རེ་ཟེར་བ་རེད། ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་མ་བཏང་བ་ཡིན་ན། ར་སྤྱིར་བཏང་ང་རང་ཚོ་མིའི་མི་ཚེ་ནང་བསམ་བློ་བཏང་བ་ཡིན་ན། ཨ་ནི། ཁོང་ཁྲོ་ཟེར་ཡ་འདི་གིས། ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཨ་ནི། ག་རེ་ཟེར་བ་རེད། གཉིད་ཡིན་ནའི་སྐྱིད་པོ་ཁུག་མ་རེད། ཁོང་ཁྲོ་ཤུགས་ཆེན་པོ་ཟ་ན་གཉིད་སྐྱིད་པོ་ཁུག་མ་རེད། ཨ་ནི་སེམས་པ་འཁྲུག་འགྲོ་ད། མཁྱེན་སོང་། ཨ་ནི་ཁོང་ཁྲོ་ཟ་སོང་ན། ག་དུས་ཡིན་ནའི་སྐུ་མདུན་གྱིས་གསུངས་ད། ཕྱོགས་གཅིག་མ་གཏོགས་ཕྱོགས་ཡོངས་ལ་ཞེ་དྲག་ལྟ་ཐུབ་མ་རེད་གསུངས་ད། ཁོང་ཁྲོ་ཟེར་ཟ་བ་ཡིན་ན། ག་དུས་ཡིན་ནའི་སྐུ་མདུན་གྱིས་གསུངས་ཏེ། Anger is narrow minded གསུངས་ད། ནེ་རོ་ཟེར་ན་ག་རེ། ཆུང་ཆུང་། ཕྱོགས་གཅིག་མ་གཏོགས་མེད་ད། When you have anger, you can see only one angle. ཕྱོགས་གཅིག་མ་གཏོགས་མཐོང་མ་རེད་ཟེར་བ། མཁྱེན་སོང་། ད་ གལ་སྲིད་ཕྱོགས་ཡོངས་ནས་བལྟ་བ་ཡིན་ན་ཨ་ནི་ཁོང་ཁྲོ་ཟ་གི་མ་རེད་བ། ག་ཡིན་ན་གནས་སྟངས་མང་པོ་ཞིག་མཐོང་ཡོང་དུས་སུ་ཁོང་ཁྲོ་ཟ་ཤེས་ཀྱི་མ་རེད་བ། ད་ཕྱོགས་ཡོངས་ནས་ལྟ་རོགས་བྱེད་དགོས་མ། ཁོང་ཁྲོ་ཟ་ཡ་དེ་ཕྱོགས་གཅིག་མ་གཏོགས། ལྟ་རོགས་བྱེད་ཀྱི་མ་རེད། མཁྱེན་སོང་། འོ་ད་ཁོང་ཁྲོ་ཟ་ཡ་དེ་དཔེ་སྡུག་ཅག་ཡ་ད། ཨ་ནི་ཁོང་ཁྲོ་ཤུགས་ཆེན་པོ་ཟ་སོང་ན། སོ་སོ་ཕ་མ་ཡི་བཀའ་དྲིན་ཡང་དྲན་གྱི་མ་རེད། ཕ་མ་ལ་ལན་སློག་མཁན་དེ་འདྲ་ཡོད་རེད་ད། མཁྱེན་སོང་། སྤུ་གུ་ཡིན་ན་ཕ་མ་ལ་ལན་སློག་ཡ། དགེ་ཕྲུག་ཡིན་ན་དགེ་རྒན་ལ་ལན་སློག་ཡ། འོ་ད་དེ་འདྲའི་གི་ད་ཞེད་སྣང་ཚ་པོ་ཡོང་གི་འདུག་སྡུག་ཉེས་ན་ཨ་ནི་ཕ་མ་བསད་མཁན་ཡོད་རེད་ད། ཁོང་ཁྲོ་གི་དབང་གིས་ཕ་མ་བསད་མཁན་དེ་འདྲ་ཡོང་གི་ཡོད་རེད་ད། མཁྱེན་སོང་། འོ་ད་འདུག་སེ་རེད་ད། བྱས་ཙང་ཁོང་ཁྲོ་ཟེར་ཡ་དེ་ཡག་པོ་ཞེ་དྲག་ཡོད་མ་རེད་ད། དཔེ་སྡུག་ཅག་རེད་ད། འཛམ་བུ་གླིང་སྒང་ལ་དམག་ཆེན་ད་དང་པོ་ཡིན་ན་འདྲ་འདུག་གཉིས་པ་ཡིན་ན་འདྲ་འདུག་ཚང་མ་ལ་མང་ཆེ་ལྟ་ད། ཁོང་ཁྲོ་དང་འཁོན་འཛིན་གྱི་གཞན་དབང་དུ་འགྲོ་ནས་ད་བྱུང་བཞག་ཡོད་འགྲོ་རྐྱང་རྐྱང་རེད་ད་མང་ཆེ། ང་ཚོ་ལོ་རྒྱུས་ནང་ཕར་ལྟ་གི་ཡིན། ཁོང་ཁྲོ་དང་འཁོན་འཛིན་གཉིས་ཀྱིས་ད་ལས་ཀ་བྱེད་ཡོང་འདུག་ད་དེ་རིང་སང་ཉིན་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་ཊེ་རོ་རི་སི་ལ་ལྟ་བ་ཡིན་ན་ཡང་། དྲག་སྤྱོད་པ་ཟེར་ཏེ། དཔེར་ན་ཆ་བཞག་ཡིན་ན་འཛམ་བུ་གླིང་ན་དྲག་སྤྱོད་པ་སྐད་གྲགས་ཆེ་ཤོས་འདྲ་བོ། ད་ཨོ་ས་མ་ཁ་ས་བིན་ལ་ཌིན་ལབ་བྱུང་ར། བིན་ལ་ཌིན་ཟེར། ད་ཨོ་ས་མ་བིན་ལ་ཌིན་འདྲ་བོ་ཆ་བཞག་ཡིན་ན། ཨ་ནི་ང་ཚོ་སྐྱེས་དུས་ཙམ་པ་ལ་ཚང་མ་གཅིག་པ་གཅིག་རྐྱང་ར། སྤུ་གུ་རྒྱགས་པ་དཀར་པོ་ཆུང་ཆུང་ད་ག་ན། ཡིན་མདོག་ཁ་པོ་འདྲ་ཞིག་ཡོད་ར། སྤུ་གུ་སྐྱེས་ཚར་ཟེར་བ་ལ་ཚང་མ་ལོ་དེ་འདྲའི་ཁོང་ཁྲོ། ཨ་མའི་ཁོག་པ་ནས་མར་ཐོན་དུས་ནས་མེ་མདའ་འཁྱེར་ནས་ཐོན་ཡོང་མཁན་དེ་འདྲ་ཡོད་མ་རེད་བ། ང་དྲག་སྤྱོད་པ་བྱེད་ཀྱི་ཡིན་ཟེར་མཁན་དེ་འདྲ་ཡོད་མ་རེད་བ། ད་ཡིན་ནའི་མི་ཚེ་ནང་ལོགས་ལ་ཡ་དྲང་བདེན་མེད་པའི་གནས་ཚུལ་མང་པོ་ཞིག་མཐོང་གི་ཡོད་རེད་ད། ཨིན་ཇིའི་ཚིག་ལ་ཞུས་ན་ཨིན་ཇས་ཊིས་ཟེར་བ་རེད། ད་ཨིན་ཇས་ཊིས་དེ་འདྲ་མང་པོ་མཐོང་དུས་ཨ་ནི་ད་ང་ལ་དྲང་པོ་བྱུང་མ་སོང་དྲན། ཨ་ནི་དྲང་བདེན་མ་བྱུང་བ་ཡིན་ཙང་ད་དྲང་བདེན་ལ་ཡ། ཨ་ནི་དྲང་བདེན་ཡོང་ཡས་ཀྱི་ཐབས་ཤེས་ལ་ཅིག་ལན་སློག་དགོས་འདུག་དྲན་དགོས་ར། ཨ་ནི་ལན་སློག་ཡ་དེ་ཐབས་ལམ་དེ་ཨ་ནི་ཁོང་ཁྲོ་གི་གཞན་དབང་དུ་འགྲོ་ནས་འཁོན་འཛིན་གྱི་གཞན་དབང་དུ་འགྲོ་ནས་ཨ་ནི་ལན་སློག་ཡ་གི་ཐབས་ཤེས་བྱས་རོགས། དཔེར་ན་ང་རང་ཚོ་བོད་པ་འདྲ་བོ་ཆ་བཞག་ན་ཡང་དྲང་པོ་བྱུང་ཡོད་མ་རེད། དྲང་བདེན་བྱུང་ཡོད་མ་རེད། རྒྱ་མི་གི་ད་བཙན་གནོན་འོག་ལ་དྲང་པོ་བྱུང་ཡོད་མ་རེད། དཔེར་ན་སྐུ་མདུན་གྱིས་གྲོས་མཐུན་དོན་ཚན་17བཞག་པ་ནས་བཟུང་ད་ལྟ་བར་དུ་ལ་ཁོ་ཚོ་དང་པོ་འགོ་བཙུགས་དུས་ནས་དྲང་པོ་བྱས་ཡོད་མ་རེད། གྲོས་མཐུན་དོན་ཚན་17བཞག་ནས་བཟུང་དྲང་པོ་ཅིག་བྱས་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་ད་བོད་པ་ཡོངས་རྫོགས་པ་ཟེར་བ་རེད། དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་གྱི་འོག་ལ་ང་ཚོ་ཁོང་ཁྲོ་དང་འཁོན་འཛིན་གྱི་ལམ་ཁ་གི་འོག་ལ་འགྲོ་ཡོད་མ་རེད། ང་ཚོ་ག་རེ་བྱས་ཡོད་ཟེར་ན་ཕར་ཨ་ནི་ག་ལ་བ་བྱམས་པ་དང་བརྩེ་བའི་གི་འཚེ་མེད་ཞི་བ། འཚེ་མེད་ཞི་བའི་གི་ལམ་འཚོལ་བྱས་འགྲོ་བ་ཡིན་ཙང་ད་ལྟ་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་མི་རིགས་འདི་མི་ཉུང་ཉུང་གི་མི་རིགས་ཅིག་རེད། ཨ་ནི་མི་རིགས་འདི་ད་ཅིག་སྟོབས་འབྱོར་ཆེན་པོ་དང་དཔལ་འབྱོར་ཆེན་པོ་ཡོད་དེ་རྒྱུ་དེ་འདྲ་མི་རིགས་དེ་འདྲ་མ་རེད་ང་ཚོ། ཡིན་ན་ཡང་ང་རང་ཚོ་ད་ལྟ་བོད་པ་ཟེར་དེ་འཛམ་བུ་གླིང་འདིའི་སྒང་ལ་མ་བརླག་པ་ཅིག་ལྷག་བསྡད་ད་ལྷག་བསྡད་པ་མ་ཟད། འཛམ་བུ་གླིང་ཡོངས་ཀྱིས་བོད་པ་ལ་ཡ་རྒྱབ་སྐྱོར་བྱེད་བསྡད་ཡ་ད། ལྟ་སྟངས་ཡག་པོ་ཡོད་བསྡད་པ། བོད་པ་ཟེར་ཡ་དེ་མི་ཚང་མས་དགའ་པོ་བྱེད་ཡ་ཞིག་ཡོད་བསྡད་པ་འདི། ད་སྐུ་མདུན་གྱི་ཐབས་ལམ་ད་ག་རང་འཚོལ་བ་ལ་བརྟེན་ནས་བྱུང་བ་འདི་གསལ་པོ་ཞེ་པོ་རེད་ད། ད་ང་རང་ཚོ་བོད་པ་ཨ་ནི་ག་ཟེར་བ་རེད། གནོད་སེམས་དང་ཁོང་ཁྲོ་དང་འཁོན་འཛིན་གྱི་ལམ་ཁ་སྒང་ལ་འགྲོ་ཡོད་ན། ཨ་ནི་ཕལ་ཆེར་ཕལ་ཆེར་འཛམ་བུ་གླིང་ང་ཚོ་ལ་ཡ་ལྟ་སྟངས་དེ་ཡག་པོ་ཡོད་མ་རེད་ལ། ང་རང་ཚོ་ཡིན་ན་ད་ཕལ་ཆེར་ཕལ་ཆེར་བོད་པ་ཕལ་ཆེར་ཕལ་ཆེར་ད་མཇུག་སྒྲིལ་ཚར་ཡོད་ཀྱི་ད་མེད་པ་ཆགས་ཚར། མཁྱེན་སོང་། འོ་ད་ལྟ་ང་ཚོ་བོད་ཕྱི་ནང་གཉིས་ཀ་ལོགས་ལ་ཡ་བོད་མི་རིགས་སྤྱི་བཏང་ནས་ད་བོད་ནང་ལོགས་ལ་བཞུགས་མཁན་ཚོ་ད་དཀའ་ངལ་ད་ཆེན་པོ་རེད་དེ། བོད་ཕྱི་ལ་བཞུགས་མཁན་ཚོ་ཡིན་ན་ད་ང་རང་ཚོ་མི་ཉུང་ཉུང་ཡིན་ན་ད་ལྟ་ཚ་ཚ་འུར་འུར་ཞིག་གནས་ཐུབ་ཡོད་དེ། ལམ་སྟོན་ད་ག་རང་གི་ཐུགས་རྗེ་བཀའ་དྲིན་རེད་ད། མཁྱེན་སོང་། འོ་ད་འདི་རེད། འོ་ད་འདི་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་ནས་བཤད་པ་ཡིན་ན་ད་ཁོང་ཁྲོ་ཟེར་ཡ་དེ་སྡུག་ཅག་ཞེ་པོ་རེད། མཁྱེན་སོང་། ཨ་ནི་སྤྱོད་འཇུག་ནང་ལ་གསུངས་ཡོད་ར། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཅེས་གསུངས་ར། ཁོང་ཁྲོ་ཆུང་ཆུང་ཅིག་ཟ་བ་ལ་བརྟེན་ནས་བསྐལ་པ་སྟོང་དུ་བསགས་པའི་ཨ་ནི་དགེ་བ་གང་ག་ཨ་ནི་འཇོམས་འགྲོ་གི་རེད་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་འོ་འདི་གསུངས་ཡོང་གི་འདུག་འོ་ད་ཁོང་ཁྲོ་ཟེར་ཡ་དེ་ཞེ་པོ་ཅིག་ད་ཚབས་ཆེན་པོ་འདྲ་པོ་ཅིག་རེད། མཁྱེན་སོང་། ད་ག་དུས་ཡིན་ན་ཡང་ ཁོང་ཁྲོའི་ལམ་ཁ་སྒང་ལ་ཁྱོན་འགྲོ་རྒྱུ་མ་རེད་ད། ཨ་ནི་སྐུ་མདུན་ག་དུས་ནས་གསུང་གི་འདུག་དགྲ་ལ་ཡ་འཁོན་ལན་བྱེད་དགོས་ཡོད་ན། དགྲ་ལ་ཡ་དགྲ་ལན་ཅིག་རྒྱག་དགོས་ཡོད་ན། དགྲ་ལན་ཅིག་སློག་དགོས་ཡོད་ན། ཁོང་ཁྲོ་དང་འཁོན་འཛིན་བྱས་ནས་དགྲ་ལན་སློག་རྒྱུ་ཡོད་མ་རེད་གསུངས་འདུག་སྐུ་མདུན། སེམས་པ་ལྷོད་ལྷོད་བྱས་ནས་དགྲ་བོ་དེ་ལ་ལན་རྒྱག་གི་ཡིན་ན་ལན་དེ་སྤུས་དག་རྒྱག་ཐུབ་རེད། ད་དགྲ་བོ་ལ་ཡང་ཁོང་ཁྲོ་ཞུགས་ས་ནས་ཕར་ལན་སློག་འགྲོ་བ་ཅིག་དགྲ་བོ་སོ་སོ་ལ་སྟོབས་ཤུགས་ཆེ་ཡོད་ན། སོ་སོ་ཉེས་རྡུང་རག་ཡ་ཉེན་ཁ་ཡོད་ར། སོ་སོ་གྱོང་ཆེན་པོ་རག་ཡ་ཡོད་ད། དེ་ལས་ཨ་ནི་སེམས་པ་ལྷོད་ལྷོད་བྱས། ཁོང་ཁྲོ་མ་ཟ་བ་བྱས། སེམས་པ་ལྷོད་ལྷོད་བྱས། དགྲ་བོ་འདི་གི་ད་ཞན་ཆ་ལ་ཁ་ཐོག་ཨིན་ཇིའི་ཚིག་ལ་ཞུ་ན་ཝིག་ནེས་ལབ་ར། དགྲ་བོ་འདི་གི་ཝིག་ནེས་དེ་ག་རེ་འདུག་འདི་ལྟ་བྱས། འདི་ནས་འཇུས་ནས་ད་དགྲ་བོ་འདི་ལ་ཕར་ལན་ཅིག་སློག་ན་དགྲ་བོ་འགུལ་སྐྱོད་རྒྱག་ཡ་མེད་པ་བཟོ་ཡ་ཡོད་ར། འོ་འདི་འདྲ་བཟོ་ཡ་ཡོད་རེད་ཟེར་སྐུ་མདུན་གྱིས་གསུང་གི་འདུག་འོ་འདི་རེད་ད། དགྲ་བོ་ལ་ལན་སློག་ཡ་ཡིན་ན་ཡང་ཁོང་ཁྲོ་བྱས་ནས་ཡག་པོ་ཡོད་མ་རེད། འཁོན་འཛིན་བྱས་ནས་ཡག་པོ་ཡོད་མ་རེད། འདི་ལས་སེམས་པ་ལྷོད་ལྷོད་བྱས་ནས་འཁོན་འཛིན་ག་ས་དགྲ་བོ་ལ་ལན་སློག་གི་ཡིན་ན་ལན་འདི་ཡག་ག་སློག་ཐུབ་རེད་ཅེས་གསུང་གི་འདུག་དེ་བདེན་པ་རེད། དངོས་ཡོད་གནས་ཚུལ་རང་རེད། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཞིག་རེད། བྱས་ཙང་ཁོང་ཁྲོ་ཟེར་ཡ་དེ་ཟ་ན་ཨ་ནི་ཡག་པོ་ཡོད་མ་རེད། གནས་སྐབས་ལུས་ཡིན་ན་ད་ཁོང་ཁྲོ་ཤུགས་ཆེན་པོ་ཟ་མཁན་དེ་ཚོ་ལུས་ཀྱི་འཕྲོད་བསྟེན་ལ་གནོད་ཀྱི་ཡོད་པ་དེ་ཚན་རིག་པས་ཚོ་ཤེས་ཀྱི་ཡོད་རེད། ད་དེ་རེད་ཟེར། མཁྱེན་སོང་། ཨ་ནི་ག་ཟེར་བ་ཨི་མིའུན་སིས་ཊམ་འཕྲོ་བརླག་འགྲོ་གི་ཡོད་པ་དང་། ཨི་མིའུན་སིས་ཊམ་དེ་ཟ་འགྲོ་གི་འདུག་ཟེར་བ་ད་སྐྱོར་འགྲོ་གི་འདུག་ཟེར་བ་རེད། དོན་དག་རྡོག་རྡོག་མཁྱེན་སོང་། འོ་ད་ལུས་ལ་ཡིན་ན་འཕྲོད་བསྟེན་གནོད་ཀྱི་རེད་ཡ། སེམས་ཡིན་ན་འཁྲུག་འགྲོ་གི་རེད་ད། ཁོང་ཁྲོ་ཤུགས་ཆེན་པོ་ཟ་ན་སེམས་འཁྲུག་འགྲོ་ད་མི། བྱས་ཙང་ད་ཁོང་ཁྲོ་གི་གཞན་དབང་དུ་མ་འགྲོ་དགོས་ཡ་གལ་ཆེན་པོ་རེད། ད་འཛམ་བུ་གླིང་འདི་ག་ཁོང་ཁྲོ་འདི་གི་རྐྱེན་བྱས་ནས་མི་ཕུང་མཁན་འདི་ཞེ་དྲག་མང་པོ་རེད་ད། ངས་དཔེ་ཅིག་ཞུས་ན། ང་རང་འདྲ་བོ་ཆ་བཞག་ན་ངས་དགའ་ཤོས་བྱེད་ཀྱི་མི་གཅིག་སུ་རེད་ལབ་ན་ཨ་ནི། རྐང་རྩེད་སྤོ་ལོ་རྩེད་མཁན་ཅིག་རེད་ད། རྐང་རྩེད་སྤོ་ལོ་རྩེད་མཁན་ནང་ནས་ད་ཧྥ་རན་སི་གི་རྐང་རྩེད་སྤོ་ལོ་རྩེད་མཁན་ཛི་ཌན་ལབ་ཅིག་ད་མི་དེ་གི་རྐང་རྩེད་སྤོ་ལོ་རྩེད་སྟངས་དང་ཧང་སང་ཡ་ར་ད། ད་ལྟ་བར་དུ་ལ་ཡ། ད་མེ་ར་ཌོ་ན་ཟེར་དགོས་རེད་ད་དེ། པེ་ལེ་ཀིང་ད་དེ་མེ་ར་ཌོ་ན་དེ་འདྲ་བྱུང་ད་ཛི་ཌན་ནང་བཞིན་ད་དངོས་གནས་དཀའ་ལས་ཁག་པོ་རེད་ད། ལེ་ཡ་དེ་འདྲ། ཞེ་པོ་ཡག་པོ་རྩེ་གི་ར་རྩེད་མོ། ཧང་སང་ཡ་རེད་ད། ཡིན་པ་ཡིན་ན་ཁོ་ཨ་ནི་ག་རེ་ཝོལ་ཀབ་ཕའི་ནལ་དེ་བ་ཅིག་རེད་མ་རེད། མགོ་གི་དེ་འདྲའི་གཞུས་བྱས། ཁོང་ཁྲོ་ཚ་བོ་རེད་ད་མི་དེ། མགོ་གི་དེ་འདྲའི་འདྲ་གཞུས་བྱས་ཨ་ནི་རོགས་པ་དེ་མར་རིལ། ཁོ་དེ་ནས་བཟུང་ནས་ད་ཁོའི་ཀ་རི་ཡར་ལབ་པ་ད་མི་ཚེ་འཕྲོ་བརླག་བཏང་ར་ད། ཨིན་ཇི་གི་ཚིག་ལ་ཞུས་ན་ཀ་རི་ཡར་འཕྲོ་བརླག་བཏང་ད་ཁོས། དེ་ནས་བཟུང་ནས་ཁོ་ད་རྩེད་མོ་རྩེ་ཡ་རག་མ་སོང་། མཁྱེན་སོང་། འོ་ད་ཛི་ཌན་ཟེར་དེ་འདྲ་ཆགས་སོང་། འོ་ད་འདི་རེད། བྱས་ཙང་ད་ངས་ཁྱེད་རང་ཚོ་རྡོག་རྡོག་ག་རེ་ཞུ་ལབ་ན། ཁོང་ཁྲོའི་དབང་གིས་ག་རེ་ཡིན་ན་ཡང་དཔེར་ན་ཁྱེད་རང་ཚོ་མ་འོངས་པ་ལ་ད་ཁྱེད་རང་ཚོ་ད་ལྟ་དགའ་བོ་ཡོད་ཀྱི་ལ། མཐོ་སློབ་ལས་ད་ཁྱེད་རང་ཚོ་སློབ་ཕྲུག་ཕྲུ་གུ་ཆེན་པོ་ཆགས་ཚར་རེད། ཨ་ནི་ཁྱེད་རང་ཚོ་མ་འོངས་པ་ཆང་ས་རྒྱག་གི་རེད། ཨ་ནི་བཟའ་ཚང་མཉམ་དུ་ཁོང་ཁྲོའི་གཞན་དབང་དུ་འགྲོ་ནས་ཐག་གཅོད་ཁྱོན་བྱེད་རྒྱུ་མ་རེད། ད་འགྱོད་པ་སྐྱེ་གི་རེད་ལ། ཁོང་ཁྲོ་ཟ་དུས་ཨ་ནི་ཞེ་པོ་ཅིག་ཁོང་ཁྲོའི་དབང་གིས་ལམ་སང་ས་ཡི་རྒྱབ་བྷི་རེག་ཨབ་བྱེད་ག་ཅིག་ལམ་སང་ཌི་བོར་སི་བྱེད་ག་ཅིག་རྗེས་ལ་འགྱོད་པ་གླིང་ལ་སྐྱེས་བསྡད་ནས་ཆགས་ཀྱི་ད། ཁྱེད་ཚོ་སེམས་པ་ལྷོད་ལྷོད་བྱས་ནས་ལས་ཀ་ག་རེ་བྱེད་ཡིན་ན་སེམས་པ་ལྷོད་ལྷོད་བྱས་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་དམིགས་བསལ་གྱི་ན་ཚ་དང་གནས་སྟངས་སྡུག་ཅག་དེ་འདྲའི་སྒང་ལ་ཟིང་རྒྱུན་རྒྱག་རྒྱུ་ཡོད་མ་རེད། ཁོང་ཁྲོ་རྒྱུན་བྱེད་རྒྱུ་མ་རེད། དེ་དུས་སེམས་པ་ལྷོད་ལྷོད་བྱས་ནས་ཐབས་ལམ་ག་རེ་འདུག་ལྟ་དགོས་རེད། ཨ་ནི་ཐབས་ལམ་ཡོད་ན་སེམས་མ་སྐྱིད་པ་བྱེད་དགོས་ཡ་ཡོད་མ་རེད་བ། ཡོད་མ་རེད་བ་ཡང་། ཨ་ནི་ཁོ་ཐབས་ལམ་ཡོད་རེད། ཐབས་ལམ་འདི་ཨ་ནི་ང་ཚོས་ཀྱི་ལག་ལེན་ལ་བསྟར་བ་ཡིན་ན་ཨ་ནི་དཀའ་ངལ་འདི་སེལ་འགྲོ་ར། ད་ཐབས་ལམ་ཁོ་རང་རྩ་བ་ཉིད་ནས་མེད་བསྡད་པའི་གནས་སྟངས་ཅིག་ན། ཨ་ནི་དེ་ལ་ཡང་སེམས་མ་སྐྱིད་པ་བྱས་ན་ད་དུང་ལྐུགས་པ་རེད་ཟེར་བ་ར། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ད་བཟོད་པའི་ལེའུ་སྐབས་དུ་གསུངས་ཡོད། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱེད་ཅི་ཕན་ཟེར། ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། གནས་སྟངས་དེ་འདྲའི་སྒང་ལ་སེམས་པ་ལྷོད་ལྷོད་བྱས་ནས་བཟོད་སྒོམ་བྱེད་དགོས་རེད་ཅེས་གསུངས་རེད། ད་བཟོད་པའི་ཉམས་ལེན་བྱེད་དགོས། མཁྱེན་སོང་། ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད། སྐབས་དེ་དུས་གནས་སྟངས་ཛ་དྲག་པོ་དེ་འདྲ་སླེབས་དུས་སོ་སོའི་གིས་བཟོད་མ་ཐུབ་ཡ། དེ་འདྲའི་གི་གནས་སྟངས་ཅིག་སྒང་ལ་སྡུག་བསྔལ་གྱིས་བཟོད་མ་ཐུབ་ཡ་སོགས་དཀའ་ངལ་གྱིས་བཟོད་མ་ཐུབ་པའི་གནས་སྟངས་དེ་འདྲ་ཅིག་སླེབས་དུས་སེམས་པ་ལྷོད་ལྷོད་བྱེད་དགོས་རེད་ཅེས་གསུངས་ར། རྒྱལ་སྲས་ཆེན་པོ་ཞི་བ་ལྷས། དེ་ཚོ་དངོས་ཡོད་གནས་ཚུལ་ར་ད། དེ་དུས་དངོས་ཡོད་གནས་ཚུལ་གར་སེམས་པ་ལྷོད་ལྷོད་བྱས་ནས་ནི་དཀའ་ངལ་དེ་སེལ་ཡ་ཐབས་ལམ་འདུག་མི་འདུག་བལྟ་དགོས་རེད། ཐབས་ལམ་ཡོད་ན་ག་རེ་བྱས་ནས་སེམས་མི་སྐྱིད་པ་བྱེད་དགོས། ཁོང་ཁྲོ་བྱེད་དགོས་ཡོད་མ་རེད་གསུངས་ར། ཐབས་ལམ་རྩ་བ་ཉིད་ནས་ མེད་བསྡད་པ་ཡིན་ན་ཁོང་ཁྲོ་ཆེ་བ་དང་སེམས་མི་སྐྱིད་པ་ཆེ་བ་སྡུག་གྱོང་རེད་ཟེར་བ་རེད་ད། མཁྱེན་སོང་། འོ་ད་དེ་དངོས་ཡོད་གནས་ཚུལ་རང་རེད། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ང་རང་ཚོ་ནམ་རྒྱུན་གནས་སྟངས་ག་འདྲ་རེ་འཕྲད་པ་ཡིན་ན་ཁོང་ཁྲོ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ག་དུས་ཡིན་ན་ཟང་ངེ་ཟིང་ངེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། སེམས་པ་ལྷོད་ལྷོད་བྱས་ནས་ཨ་ནི་ཐག་གཅོད་བྱེད་དགོས་གལ་ཆེན་པོ་རེད་ཞུ་ཡ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ད། མཁྱེན་སོང་། ད་གནོད་སེམས་ཟེར། ད་ལོག་ལྟ་ལབ་ཡ་དེ་ད། ད་ལོག་ལྟ་ལབ་ཡ་དེ། ག་རེ་ཟེར་དགོས་རེད་ད། ལོག་ལྟ་ལབ་ཡ་དེ། སྤྱིར་བཏང་ང་ཚོའི་དཔེ་འདྲ་བོ་ཞུ་བ་ཡིན་ན་ད། ལོག་ལྟ་ལབ་ཡ་དེ་ངས་དཔེ་འདྲ་བོ་ཞུ་བ་ཡིན་ན་ངས་དེ་གཅིག་ག་ལོག་ནས་གཞན་དག་ཅིག་བསྟན་དགོས། སི་ཀི་རིན་ཤོཊ་ན་གཞན་དག་ཅིག་སྟོན་དགོས་ངས། ཁྱེད་ཚོ་གཟིགས་སྡོད་ད། སི་ཀི་རིན་ཤོཊ་འདི་གཟིགས་སྡོད། མཐོང་འདུག་ཡ་སློབ་ཕྲུག་ཚོ། མཐོང་འདུག་འོ་ཡ། ཡ་2+2་3་རེད་ལབ་པ་ཆ་ཞོག 2+2་ཨ་ནི་4་རེད་ཆ་ཞོག 2+2་ནི་ཨ་ནི་5་རེད་ལབ་པ་ཡིན་ན། རེད་ཡ། ད་འདི་ཆེར་བཏང་ཡིན་ན། ཡ། ད་འདི་ཚོ་གསུམ་གྱི་ནང་ནས། ད་འདི་འགྲིག་བསྡད་ཡོད་ད། འདི་འགྲིག་བསྡད་ཡོད་ད། འདི་དང་འདི་གཉིས་ནོར་བསྡད་ཡོད་ད། མཐོང་འདུག་ཨ་ཀྱང་། སློབ་ཕྲུག་ཚོ་མཐོང་འདུག་ཨ། མཐོང་འདུག་ལ། འོ་ཡ། བྱས་ཙང་ད་འདི་རེད། བྱས་ཙང་། མི་ཁ་ཤས། ད་ངས་ད་ལྟ་དཔེ་མཚོན་རེད་ད། གཉིས་ཀ་ལ་གཉིས་བསྡོམས་ན་གསུམ། གཉིས་ཀ་ལ་གཉིས་བསྡོམས་ན་ལྔ་ཟེར་ཞོར་རམ། ད་འདི་དཔེ་མཚོན་ད་མི་གཅིག་ད་ཁོ་གཅིག་ཁོ་རང་བསམ་བློ་བཏང་བསམ་བློ་དང་དཔྱད་པ་བྱས་ནས། གཉིས་ཀ་ལ་གཉིས་བསྡོམས་ན་ཁོ་ལ་གསུམ་རག་ད། གྲུབ་འབྲས་འགྲོ། ཅི་གཞན་དག་ཅིག་གིས་གཉིས་ཀ་ལ་གཉིས་བསྡོམས་ན་ལྔ་རག་ཡིན་ནའི་དངོས་ཡོད་གནས་ཚུལ་གཉིས་ཀ་ལ་གཉིས་བསྡོམས་ན་ག་རེ་བཞི་རེད། ཡིན་ནའི་ཁོ་རང་གཉིས་ཀྱིས་བརྟག་དཔྱད་བྱས་ཞིབ་འཇུག་བྱས་ནས་ཁོ་གཉིས་ལ་གྲུབ་འབྲས་འདི་གཉིས་རག་རེད། འོ་ད་དཔེ་འདི་ནང་བཞིན་རེད་ད། དཔེ་འདི་ནང་བཞིན། ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཕྱི་རོལ་པ་ཟེར་ཡ་འདྲ་བོ་དེ་ནས། དེ་ཚོ་མང་པོ་ཅིག་གིས་གནའ་སྔ་མོ་ཕྱི་རོལ་པ་དེ་ཚོ་བསམ་བློ་བཏང་བསམ་བློ་བཏང་ནས་སྐྱེ་བ་སྔ་མ་ཡོད་མ་རེད་ཟེར་མཁན་དེ་འདྲ་ཡོད། སྐྱེ་བ་རྗེས་མ་ཡོད་མ་རེད་ཟེར་བ། རྒྱུ་མཚན་ཡག་པོ་ཞུ་དེ་འདྲའི་བསམ་སྟངས་ལབ་ཡོད་རེད་ཟེར། སྐྱེ་བ་སྔ་མ་ཡོད་མ་རེད། རྒྱུ་མཚན་ག་རེ་སུས་ཡང་མ་མཐོང་བའི་ཕྱིར་ཟེར་བ། ངས་མཐོང་མ་སོང་། ཁྱེད་རང་གིས་མཐོང་མི་སོང་། འཛམ་བུ་གླིང་འདི་ག་ལ་སྐྱེ་བ་སྔ་མ་སུས་མཐོང་མྱོང་ཡོད་རེད། སུ་གཅིག་གིས་མཐོང་མྱོང་ཡོད་མ་རེད་བ། ཅེས་ཡོད་མ་རེད་ལབ་པ་ད། ད་འདི་རྒྱུ་མཚན་འདྲ་བོ་ད། ཁོ་བསམ་བློ་བཏང་ནས་ཁོ་དེ་འདྲ་ཞིག་འཁོར་བ་ད། མཁྱེན་སོང་། སྐྱེ་བ་རྗེས་མ་ཟེར་དེ་ཡོད་མ་རེད། སུས་ཀྱང་མ་མཐོང་བའི་ཕྱིར་ཟེར་བ་ད། མཁྱེན་སོང་། ད་མར་མེ་ཤི་བ་ནང་བཞིན་རེད། ད་གང་ལྟར། རྡོ་སྒང་ལ་རི་མོ་བཅོས་ན་རྡོ་མར་ཞིག་སོང་ན་རི་མོ་དེ་ཞིག་འགྲོ་གི་རེད། དེ་ནང་བཞིན་ང་རང་ཚོ་ལུས་པོ་དེ་མེད་པ་ཆགས་དུས་ཤི་འགྲོ་དུས་ཙམ་པ་ལུས་པོ་མེད་པ་ཆགས་དུས་ཨ་ནི་སེམས་ཟེར་ཡ་དེ་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་རེད། འོ་ད་དེ་འདྲའི་གི་འགྲེལ་བཤད་རྒྱབ་འགྲོ་དེ་གོ་ད། ད་དེ་འདྲའི་ལབ་གི་ཡོད་ད། བྱས་ཙང་། ད་ལྟ་ང་རང་ཚོ་སུས་ཀྱང་མ་མཐོང་བའི་རྒྱུ་མཚན་གྱིས་ཡོད་མ་རེད་ལབ་པ་ཡིན་ན། ཐག་གཅོད་བྱེད་དགོས་ན་དཀའ་ལས་ཁག་པོ་རེད། ད་འདི་ཚན་རིག་པ་ཡིན་ན་དཀའ་ལས་ཁག་པོ་རེད། དཔེར་ན་ཆ་བཞག་ཡིན་ན་ཚན་རིག་པ་གིས་ད་ལྟ་འཕྲུལ་ཆས་ཀྱི་འོག་ལ་མཐོང་ཐུབ་པའི་གི་གནས་སྟངས་འོག་ལ་ཆུང་ཤོས་དེ་ག་རེ་ལབ་ན། སེལ་རེད་ད། སེལ་གྱི་འོག་ལ་སེལ་གྱི་ནང་ལོགས་ཀྱི་ད་ནིའུ་ཀི་ལི་ཡས་རེད། འདིའི་ནང་ད་DNA་དུ་དེ་མཐོང་གི་ཡོད་དམ་ཞེས་མཐོང་གི་ཡོད་མ་རེད། ཡིན་ནའི་ཚན་རིག་པས་ག་རེ་ཤེས་ཀྱི་ཡོད་རེད། ང་ཚོའི་གཟུགས་པོའི་སྒང་ལ་DNA་དེ་ཚོ་ལས་ཆུང་བ་ག་རེ་ཡོད་རེད། ཨེ་ཊམ། ཨེ་ཊམ་ལས་ཆུང་བ་ག་རེ་ཡོད་རེད། པྲོ་ཊོན་དང་ནིའུ་ཊོན་དང་ཨི་ལེག་ཊོན་ཟེར་ཡོད། ད་དུང་འདི་ལས་ཆུང་བ་ག་རེ་ཡོད་ན་ཀོག་ཟེར་གྱི་ཡོད། ཚན་རིག་པས་འགྲེལ་བཤད་རྒྱག་གི་ཡོད་རེད། ཡིན་ནའི་ཚན་རིག་པས་ཀྱི་འཕྲུལ་ཆས་ག་ལ་བར་རྒྱབ་མི་ཤེས་ག་ཟེར་བ་འདི་མའི་ཀྲོ་སི་ཀོབ་པ་ཝར་ཕུལ་ལབ་པ་རེད། ད་འཛམ་བུ་གླིང་ནང་ལ་མའི་ཀྲོ་སི་ཀོབ་སྟོབས་ཤུགས་ཆེ་ཤོས་དེ་གི་མཐོང་ཡ་དེ་ཨེ་ཊམ་དེ་ཚོ་མཐོང་མེད་པ་ད། མཐོང་གི་ཡོད་མ་རེད། ཀོག་དེ་ཚོ་ད་ག་བ་མཐོང་། ཚན་རིག་པས་ཀྱི་རྡུལ་ཕྲན་དེ་ཚོ་གི་རི་ཨེག་ཤན་ཟེར་བ་ར། ཁོའི་གི་རྣམ་པ་དང་འགྱུར་བ་འགྲོ་སྟངས་ལ་བརྟེན་ནས་རྡུལ་ཕྲན་འདི་འདྲ་ཞིག་ཡོང་གི་འདུག་ཟེར་ནས་ཚོད་དཔག་བྱེད་ཐུབ་ཀྱི་ཡོད་ལ། དངོས་ཡོད་གནས་ཚུལ་ཡོད་པ་དེ་ཧ་གོ་ཐུབ་ཀྱི་ཡོད་རེད། དེ་མ་གཏོགས་ཚན་རིག་པས་མིག་མཐོང་བ་དེ་འདྲ་ཁྱད་མ་རེད་བ། བྱས་ཙང་ངས་མ་མཐོང་བའི་ཕྱིར། འཛམ་བུ་གླིང་ན་སུས་གང་མ་མཐོང་བའི་ཕྱིར་ལ་རྒྱུ་མཚན་བཀོད་ནས་མེད་རེད་ལབ་ན་ལབ་ཁག་པོ་རེད་ད། ཁྱེད་རང་གཟུགས་པོའི་སྒང་ལ་ཨེ་ཊམ་ཡོད་རེད་ཡོད་མ་རེད། ཀོག་ཡོད་རེད་ཡོད་མ་རེད་ལབ་ན། ཁྱེད་རང་གིས་ཡོད་རེད་ཟེར་ར། མེད་པ་ད་ངས་ཁྱེད་རང་གིས་ནི་མཐོང་མི་འདུག་ངས་ཀྱིས་ནི་མཐོང་མ་སོང་། འཛམ་བུ་གླིང་ན་སུ་གཅིག་མཐོང་མྱོང་ཡོད་མ་རེད་བ་ལབ་པ་ཡིན་ན། ནི་དཀའ་ལས་ཁག་པོ་རེད་ད། ཁྱེད་ཚོ་འོ་ད་འདི་འདྲའི་གི་བསམ་བློ་བཏང་བྱས། ཨ་ནི་རྒྱུ་མཚན་ཡང་དག་པ་བསམ་བློ་མ་བཏང་བ་བྱས། ད་ཁོ་རང་རྒྱུ་མཚན་བསམ་བློ་བཏང་ནས་ད་ཁོས་གི་ད་འདི་ཡོད་ས་མ་རེད་དྲན་གྱི་ཡོད་རེད་ད། གཉིས་ཀ་ལ་གཉིས་བསྡོམས་ན་གསུམ་རེད་ཤག་དྲན་གྱི་ཡོད་རེད། ཁ་ཤས་ཁ་ཤས་གཉིས་ཀྱི་སྒང་ལ་གཉིས་བསྡོམས་ན་ལྔ་རེད་ཤག་དྲན་གྱི་ཡོད་རེད། འོ་ད་འདི་ནས་ནོར་འགྲོ་གི་རེད་ད། ལོག་ལྟ་ཟེར་ན་དེ་འདྲས་རེད། འོ་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར། སོ་སོས་མ་མཐོང་བའི་རྒྱུ་མཚན་གྱིས་ཡོད་མ་རེད་ཟེར་དེ་འདྲས་འགྲེལ་བཤད་རྒྱག་གི་ཡོད་རེད་ད། ད་ང་ཚོ་དེ་རིང་སང་ཉིན་རྒྱལ་རབས་ལོ་རྒྱུས་ཁག་དེ་ཚོ་རྙོག་དྲ་ཚ་བོ་རེད་ད། ར། གཅིག་གཅིག་བྱུང་ཡོད་རེད། གཉིས་གཉིས་བྱུང་ཡོད་ལབ་ཡ་དེ་སུ་གཅིག་མཐོང་མྱོང་ཡོད་མ་རེད། ར་ཡ། དཔེར་ན་ང་རང་ཚོ་བོད་པའི་ལོ་རྒྱུས་འདྲ་བོ་བྱས་ན་སྲོང་བཙན་སྒམ་པོ་བྱུང་ཡོད་རེད་ཟེར་བ་ད། སྲོང་བཙན་སྒམ་པོ་སུས་མཐོང་ཡོད་རེད། ངས་མཐོང་མྱོང་ཡོད་མ་རེད། ཁྱོད་མཐོང་མྱོང་ཡོད་མ་རེད། སུ་གཅིག་མཐོང་མྱོང་མེད་པ་ལབ་ན། ད་སྲོང་བཙན་སྒམ་པོ་གིས་ཨ་ནི་བཞེངས་པའི་ཨ་ནི་རྡོ་རིང་དེ་འདྲ་མཐོང་ཡ་ཡོད་རེད། ཅི་ཅི་ཡོད་རེད་ཟེར་དེ་འདྲ་མ་གཏོགས་གཞན་སྲོང་བཙན་སྒམ་པོ་མཐོང་ཡ་གང་ཡང་ཡོད་མ་རེད། ཁྱེད་ཚོ། ད་འདི་ཚོ་རྙོག་དྲ་ཚ་བོ་ཞེ་དྲག་རེད་ད། ཁྱེད་ཚོ་ད་རྒྱལ་རབས་ལོ་རྒྱུས་འདི་ཏོག་ཙམ་དྲག་རེད། ད་ང་རང་ཚོ་གཟུགས་པོ་སྒང་གི་གནས་སྟངས་ཀྱི་ཨེ་ཊམ་འདྲ་བོ་ཆ་བཞག་ན་དངོས་གནས་དྲང་གནས་མཐོང་མྱོང་ཡོད་མ་རེད་སུ་གཅིག་ད་ལྟ་བར་དུ་མཐོང་མྱོང་ཡོད་མ་རེད། ཀོག་འདི་ཚོ་མཐོང་མྱོང་ཡོད་མ་རེད། འདི་ཡོད་མ་རེད་ཟེར་ལབ་དགོས་བྱུང་ན་དཀའ་ལས་ཁག་པོ་རེད། བྱས་ཙང་ང་རང་ཚོ་དེ་རིང་སང་ཉིན་སློབ་ཕྲུག་མང་པོ་ཅིག་འདྲ་བོ་འདྲ་བོ་དེ་འདྲ་ལབ་འོང་དུས་ཨ་ནི་མགོ་འཐོམ་ཡ་ཉེན་ཁ་ཡོད་ད། ཁྱེད་ཚོ་འོ་དེ། གཟབ་གཟབ་བྱེད་འོ། ད་སྔོན་མ་ཕྱི་རོལ་པ་དེ་ཚོ་ནང་ལ་འདི་འདྲ་བྱུང་གི་ཡོད་རེད། ཁྱེད་ཚོ་འོ་ད་འདི་འདྲའི་འདྲ་བོ་བྱེད། ཚན་རིག་པ་དེ་ཚོ་ལ་སྐད་ཆ་དྲིས་པ་ཡིན་ན། ང་ཚན་རིག་པ་ཚོ་མཉམ་དུ་ད་སྔོན་མ་མང་པོ་ཤི་བ་ཡིན་ཙང་། ངས་སྐད་ཆ་དྲིས་དུས་འོ་ར། སྐྱེ་བ་སྔ་ཕྱི་ཁྱོད་ཚོས་ཁས་ལེན་མཁན་ལེན་གྱི་མེད་པས་ལབ་དུས། ཚན་རིག་པ་དེ་ཚོ་གིས་སྐྱེ་བ་སྔ་ཕྱི་ཡོད་མ་རེད་པས་ལབ་ན། ཚན་རིག་པ་ལ་སྐད་ཆ་དྲིས་པ་ཡིན་ན། དེ་ང་ཚོ་ཡོད་མ་རེད་ལབ་ཐུབ་མ་རེད་ཟེར་བ། སྐྱེ་བ་སྔ་ཕྱི་ཡོད་ཟེར་བ་རེད། མེད་ཟེར་བ་རེད། ང་ཚོས་ལབ་ཐུབ་མ་རེད་ཟེར། མེད་རེད་ཁྱོད་ལབ་གི་མ་རེད་ད། ཁོ་ཚོས་མིག་མ་མཐོང་ན་མེད་རེད་ལབ་གི་མ་རེད། ངས་ཁྱེད་རང་ཚོ་གི་མིག་མཐོང་གི་ནི་མེད་པ་ཨ་ནི་མེད་རེད་ལབ་ན་འགྲིག་གི་རེད་བ་ཟེར་ལབ་སྟེ། ཁོ་ཚོས་འདི་ལ་ལན་ག་རེ་རྒྱག་གི་འདུག་དེ་འདྲས་ལབ་ཐུབ་མ་རེད། སྔོན་མ་ཚན་རིག་པ་འདི་ཚོ་གིས་མ་མཐོང་པ་དང་མ་ཤེས་པ་མང་པོ་ཞིག་ད་ལྟ་ཚན་རིག་པ་ང་ཚོས་ཤེས་ཀྱི་ཡོད་རེད། མཐོང་གི་ཡོད་རེད། ང་ཚོས་ད་ལྟ་མ་ཤེས་པ་དང་མ་མཐོང་པ་མང་པོ་ཅིག་མ་འོངས་པ་ཚན་རིག་པ་འདི་ཚོ་གིས་ཤེས་ཀྱི་རེད། ཚན་རིག་པ་འདི་ཚོས་མཐོང་གི་རེད་ཟེར་གི། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་ང་ཚོས་མ་མཐོང་པའི་རྒྱུ་མཚན་གྱིས་ཨ་ནི་ཡོད་མ་རེད་ཐག་གཅོད་བྱེད་ཀྱི་མ་རེད། མེད་ན་མེད་པའི་ཁུངས་སྐྱེལ་ཡང་དག་པ་བྱེད་དགོས་རེད་མ་གཏོགས། དེ་ལ་ཡང་དཔང་རྟགས་གསལ་བོ་ཞིག་སྟོན་དགོས་རེད་མ་གཏོགས། ད་ག་སེ་ནི་མེད་རེད་ལབ་ན་འགྲིག་གི་མ་རེད་ཅེས་ད་ཚན་རིག་པ་ཚོས་འདི་གསུང་གི་ད། ཅེས་ང་རང་ཚོ་གི་ཚན་རིག་མ་ཤེས་མཁན་མི་ཁ་ཤས་ཅིག་གིས་ད་ཚན་རིག་པ་གིས་མཐོང་གི་མེད་ན་མེད་རེད་ལབ་གི་ཡོད་རེད་དྲན་ནས། ཨ་ནི་དེ་ཨ་ནི་ག་ལ་བར་སྐྱེ་བ་སྔ་ཕྱི་ཡོད་མ་རེད། ཚན་རིག་པས་ལབ་གི་ཡོད་རེད་ལབ་མཁན་དེ་འདྲ་འདུག་ཚན་རིག་པས་རྩ་བ་ཉིད་ནས་ལབ་གི་ཡོད་མ་རེད་ད། ཚན་རིག་པས་དེ་འདྲ་རྩ་བ་ཉིད་ནས་ལབ་གི་མ་རེད། མཁྱེན་སོང་། ཚན་རིག་པ་གིས་མེད་རེད་ཟེར་བ་དེ་ལ་ངས་མཐོང་མ་སོང་ཟེར་ཡ་དེ་རྒྱུ་མཚན་དེ་འགྲིག་གི་ཡོད་མ་རེད། ཚན་རིག་པ་ག་རེ་དགོས་རེད། ངས་ཡོད་མ་རེད་ལབ་པ་ལ་མེད་པའི་དཔང་རྟགས་དཔེར་ན་ཆ་བཞག་ཡོད། སྔོན་མ་ཡིན་ན་ཨ་ནི་འཛམ་བུ་གླིང་དཀྱིལ་མ་རེད། ཨ་ནི་གཟའ་ཟླ་བ་དང་ད་ག་རེ་ཡིན་ན་ཉི་མ་ལ་སོགས་པ་དེ་གའི་འཛམ་བུ་གླིང་ལ་སྐོར་ར་རྒྱག་གི་ཡོད་རེད། ད་དེ་དེ་འདྲའི་གི་ག་ལབ་རེད། མོ་ཌེལ་ཟེར་བ་ར། ལྟ་གྲུབ་འདྲ་བོ་ཅིག་ར་ཐིའོ་རི་དེ་ཚན་རིག་པ་གིས་ཡོད་མ་རེད་ལབ་པ། ད་མེད་པའི་ཁུངས་སྐྱེལ་བྱེད་པ། ད་དེ་རིང་སང་ཉིན་ཉི་མ་དཀྱིལ་མ་ལ་ཡོད་པ་དང་འཛམ་བུ་གླིང་དང་གཟའ་གཞན་དག་དེ་ཚོ་ཉི་མ་ལ་ཕར་སྐོར་ར་རྒྱག་གི་ཡོད་པ་དེ་ཁོ་ཚོས་དཔང་རྟགས་ར་འཕྲོད་ཁུངས་སྐྱེལ་བྱེད་ཐུབ་དགོས་པ་ད། བྱས་ཙང་ཁུངས་སྐྱེལ་བྱས་ནས་ཨ་ནི་མེད་པ་རེད་ལབ་པ་རེད་མ་གཏོགས། ཁུངས་སྐྱེལ་དེ་འདྲ་གང་ཡང་མེད་པ་ཞིག་ངས་མིག་མཐོང་མ་སོང་ལབ་ནས་མེད་རེད་ལབ་པས་ལབ་ཐུབ་ཡོད། མཁྱེན་སོང་། འོ་ད་ག་དུས་ཡིན་ན་སྐུ་མདུན་གྱིས་གསུངས་དང་ཚན་རིག་པའི་གི་བྱེད་སྟངས་ནང་བཞིན། མེད་པར་མཐོང་བ་དང་མ་མཐོང་བ་གཉིས་ལ་དབྱེ་བ་ཕྱེ་བ་རེད། མེད་པར་མཐོང་བ་ལབ་ན་ག་རེ། ཁོ་དཔང་རྟགས་ཡོད་པའི་ཐོག་ནས་མེད་པར་མཐོང་བ་རེད། མ་མཐོང་བ་ལབ་ན་སྤྱིར་བཏང་མཐོང་ཡོང་བ་རེད། མ་མཐོང་བ་ནི་མེད་རེད་ལབ་ཡ་དཀའ་ལས་ཁག་པོ་རེད། མེད་པར་མཐོང་བ་དེ་ག་རེ་ལབ་ན་ཁོ་དཔང་རྟགས་ཡོད་པའི་ཐོག་ནས་མེད་པར་མཐོང་བ། འོ་ད་འདི་ཚོ་དབྱེ་བ་ཕྱེ་དགོས་གལ་ཆེན་པོ་རེད་ཞུ་ཡ་ཡིན། ད་དེ་རིང་སང་ཉིན་དམིགས་བསལ་གྱི་ལོ་ཆུང་བ་ཚོ་ཨ་ནི་མི་དེ་འདྲས་ཀྱི་འདྲ་བོ་འདྲ་བོ་དེ་འདྲས་བཤད་འོང་དུས་ཙམ་པ་ལ་ཨ་ནི་ཡིད་ཆེས་བྱས་བྱས། ཨ་ནི་ཡིན་ས་རེད་བསམ་ནས། འདི་འདྲས་ཡིན་ས་རེད་དྲན་ན་ཨ་ནི་ཉེན་ཁ་ཚ་བོ་རེད། ལོག་ལྟ་བྱས་ཉེན་ཁ་ཡང་། མཁྱེན་སོང་། འོ་ད་ལས་རྒྱུ་འབྲས་དང་དཀོན་མཆོག་གསུམ་དང་སྐྱེ་བ་སྔ་ཕྱི་དང་། ལས་དགེ་བ་དང་སྡིག་པ་གི་ཡོད་མ་རེད་ཟེར། ལས་དགེ་བ་དང་སྡིག་པའི་གི་འབྲས་བུ་བདེ་སྡུག་གཉིས་ཡོད་མ་རེད་ཟེར་ཆོག་འོ་ད་འདི་འདྲས་ཀྱི་ད་ག་ལབ་རེད། བསམ་བློ་འདྲ་བོ་འདི་འདྲས་འཁྱེར་བ་ཡིན་ན་ད་ལོག་ལྟ་ཟེར་ཆགས་འགྲོ། མཁྱེན་སོང་། ད་མི་དགེ་བ་བཅུ་ཡི་ནང་ནས། ད་མ་གཞི་ནས་བ་ལ་ཐོན་གྱི་རེད། ད་ལྟ་ང་འདི་ཞུ་མི་དགོས་བྱས། མཚམས་འདིར་བཞག་གི་ཡིན། སློབ་ཕྲུག་ཚོ་མཚམས་འདིར་བཞག་གི་ཡིན་དོ། ལོག་ལྟ་ཚགས་སུ་བཏང་བ་ཚོ། འགྲིག་སོང་སློབ་ཕྲུག་ཚོ། ཨོ་དགེ་ལགས། འོ་ཡ། ཨ་ནི་ཁ་སང་ངས་ཁྱེད་རང་ཚོ་ལ་ད་དེ་རིང་དྲི་བ་ཡོད་ན་གླེང་གི་ཡིན་ཞུས་པ་ཡིན་ཏེ། ད་ཁྱེད་རང་ཚོ་སློབ་ཕྲུག་ཡང་མང་པོ་དེ་རིང་ནད་པ་འདྲ་བོ་ཆགས་ཏེ་ད་ཝེག་སིན་འདི་རྒྱག་བྱས། མཚམས་འདྲ་བོ་དེ་ལ་བཞག་ཤོག་ང་ཚོ་ཚོགས་དུས་རྗེས་མ་དེ་ལ་གླེང་ཐུབ་པའི་རེ་བ་བྱེད་ཀྱི། ཨ་ནི་དེ་རིང་ང་ཚོ་མི་དགེ་བ་བཅུ་དེ་ཚར་སོང་། འགྲིག་སོང་། ལགས་འོང་དགེ་ལགས། འོ་ལགས་སོ། ད་ག་ཡིན། འོ་ཨ་ནི་ཁྱེད་རང་ཚོ་ད་དོན་འགྲིག་རེད།